བཀྲ་ཤིས་བདེ་ལེགས། དེ་རིང་གི་སློབ་ཚན་འདི་བོད་གཞས་དབུ་ལ་མ་ཡ་ཟེར་བ་འདི་ཨ་ནི་སྒྲ་སྙན་གྱི་ནང་ལ་ག་འདྲས་བཏང་དགོས་ཡོད་མེད་དེ་ཁྱེད་རང་ཚོ་ལ་ཅིག་སྟོན་གྱི་ཡིན། ཨ་ནི་འཕུལ་ཚིག་འདི་ད་ལྟ་འདི་གི་སི་ཀི་རིན་འདི་སྒང་ལ་སྟོན་ནའི་རེད། ཡང་ད་ལྟ་འོག་ལ་ཡ་བཤུ་ཡ་བཞག་ནས་ཅིག་ངས་བཞག་གི་ཡིན། ཁྱེད་རང་ཚོ་འཕུལ་ཚིག་འདི་ཡིན་གཅིག་མིན་གཅིག་མར་ཅིག་བཤུས་བྱས། ཨ་ནི་དེ་ནས་འཕུལ་ཚིག་འདི་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་སྒྲ་སྙན་བཏང་སྟངས་འདི་ཁྱེད་རང་ཚོ་ད་ལྟ་བི་ཌི་ཡོ་ནང་ལ་གཟིགས་ཀྱི་རེད། འདུག་སེ་བྱས་ནས་སྦྱངས་ན་དེ་ལས་སླ་པོ་ཡོང་གི་རེད། སྤྱིར་བཏང་དབུ་ལ་མ་ཡ་ལ་ནི་དང་པོ་དེ་ལ་ཡ་སྟོང་པ་གཉིས་ཡོད་རེད་བ། སྟོང་པ་དེ་གདངས་དེ་ཁྱེད་རང་ཚོ་ཀླད་པའི་ནང་སླེབས་པ་བྱས། ཏང་ཏ་རི་རང་ཏང་ཏང་ཏ་རི་རང་ཏང་ཏང་ཏ་རི་རང་ཏང་ཏང་ཏག་ཏག་ཏང་། ཏང་ཏ་རི་རང་ཏང་ཏང་ཏ་རི་རང་ཏང་ཏང་ཏ་རི་རང་ཏང་ཏང་ཏག་ཏག་ཏང་། ཨ་ནི་སྟོང་པ་གཉིས་དེ་ཨ་ནི་དབུ་ལ་མ་ཡ་གི་གཞས་སྟོང་པ་གཉིས་དེ་རེད། ད་དེ་དབྱངས་དེ་གཅིག་པོ་གཅིག་ཀླད་པའི་ནང་སླེབས་པ་མིན་པ་བྱས། ཨ་ནི་འཕུལ་ཚིག་དེ་ཀླད་པའི་ནང་སླེབས་ཐུབ་ན་ཨ་ནི་ཡག་པོ་ཡོད་རེད། བཏང་ཡོང་དུས་སྐབས་ལ་འདུག་སེ་ཅིག་འཁུར་རེད། རེད་པ། ད་འདི་ཁྱེད་རང་ཚོ་མཉམ་དུ་བཏང་དུས་སྐབས་ལ་འཕུལ་ཚིག་དང་མཉམ་དུ་ངག་ཐོག་བྱས་བཏང་ན་ཨ་ནི་ཁྱེད་རང་ཚོ་ལས་སླ་པོ་ཡོང་གི་རེད། ལ་སོ་མི་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ་ལ་ལ། ལ་སོ་མི་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ་ལ་ལ། རེད་པ། ད་ཡང་སྦྱང་མཁན་གསར་པ་ཚོ་ལ་ཡང་ལས་སླ་བཅོས་བྱས་ནས་ལྷོད་ལྷོད་བྱས་ནས་སྦྱངས་པར་བྱས་ན་ཨ་ནི་འདུག་སེ་བཏང་ན་ཡག་གི་རེད། ལ་སོ་མི་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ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 ། ལ་སོ་མི་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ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 ། ད་འདུག་སེ་བྱས་ནས་ག་ལེ་ག་ལེ་བཏང་པར་བྱས་ན་སྦྱངས་པར་བྱས་ན་ཁྱེད་རང་ཚོ་ལ་ལས་སླ་ཡོད་རེད། ད་འདི་མིའུ་ཟིག་གི་ཨིན་ཊྲོ་དེ་སྔོན་འགྲོ་དེ་འདུག་སེ་ཚར་བ་བྱས། ད་དེ་ནས་ང་ཚོ་གཞས་འགོ་བཙུགས་ཡོང་དུས་སྐབས་ལ་ཨ་ནི་དབུ་ལ་མ་ཡ་རེད་པ། དེ་ལ་ཨ་ནི་འཕུལ་ཚིག་མཉམ་དུ་ད་ཅིག་ཀླད་པའི་ནང་ལ་གཞས་ཁྱེད་རང་ཚོ་ཤེས་ཀྱི་ཡོད་པ་བྱས། ཨ་ནི་ཀླད་པའི་ནང་ལ་འཕུལ་ཚིག་དེ་མཉམ་དུ་ཅིག་བཏང་ཐུབ་ན་ཡག་པོ་འདུག་འདུག་སེ་ཡིན་ད། ལ་སོ་མི་སོ་ལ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 ། རེ་དོ་དོ་རེ་ལ་སོ་མི་རེ་མི་དོ་རེ་མི་ལ་ལ་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ་ལ་ལ། མི་ལ་ལ་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ་ལ་ལ། ལ་རེ་རེ་དོ་ལ་ལ་དོ་མི་ལ་ལ་སོ་མི་མི་སོ་ལ་ལ་དོ་ལ་སོ་ལ་སོ་མི་ལ་ལ་སོ་མི་དོ་རེ་དོ་མི་མི་རེ་དོ་སོ་ལ་ལ་ལ། ལ་རེ་རེ་དོ་ལ་ལ་དོ་མི་ལ་ལ་སོ་མི་མི་སོ་ལ་ལ་དོ་ལ་སོ་ལ་སོ་མི་ལ་ལ་སོ་མི་དོ་རེ་དོ་མི་མི་རེ་དོ་སོ་ལ་ལ་ལ། འདི་ཚར་བ་དང་ཨ་ནི་སྟོང་པ་རང་རྐྱང་ལེན་ཡོང་དགོས་པ། ཡང་གཞས་སྟོང་པ། ལ་སོ་མི་སོ་མི་རེ་མི་དོ་མི་མི་རེ་མི་དོ་སོ་ལ་ལ་ལ། འདི་རེད། ད་གཞས་གང་ཚང་ཁོ་རང་སྔོན་འགྲོ་གཉིས་བྱས། དེ་ནས་གཞས་གཅིག་བཏང་། དེ་ནས་སྟོང་པ་གཉིས་དེ་འགོ་ནས་ཞིག་བཏང་བར་བྱས་ན་ཨ་ནི་ཁྱེད་རང་ཚོ་གི་གཞས་དེ་དབུ་ལ་མ་ཡ་གི་གཞས་ཀྱི་ཨ་ནི་ཆ་ཚང་གཅིག་ཏུ་བཏང་ཐུབ་ཀྱི་རེད། ད་དེ་ཁྱེད་རང་ཚོ་ཐེངས་མ་གཉིས་གསུམ་གཞས་ཚིག་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་ཡང་བསྐྱར་བཏང་ཡ་རེད་པ། འདུག་སེ་རེད། གལ་ཆེ་ཤོས་དེ་དབྱངས་དེ་ཤེས་པ་བྱས། དེ་ནས་དབྱངས་དེ་ཤེས་ཚར་ན་དེ་ནས་འཕུལ་ཚིག་དེ་ངག་ཐོག་ཞིག་འཇུས། འཕུལ་ཚིག་དེ་དབྱངས་ལ་སྦྱར་ནས་བཏང་ནས་ཨ་ནི་སྒྲ་སྙན་མཉམ་དུ་བཏང་ན་ཡང་ཁྱེད་རང་ཚོ་ལས་སླ་པོ་ཡོང་གི་རེད། ཐུགས་རྗེ་གནང་།